ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཁྱེད་རྣམ་པ་ཚོ་ལ་ཡ་ཞུ་ཡ་ལ། ཁ་སང་ཉེ་ཆར་ཟླ་བ་གཅིག་ཙམ་གྱི་གོང་དེ་ལ། ཨ་ནི་བལ་ཡུལ་འཕགས་པ་ཤིང་ཀུན་གྱི་བེ་ཅོན་དགོན་པའི་ནང་ལོགས་ལ། ས་ཆེན་གཉིས་པ་རིན་པོ་ཆེའི་བཀའ་འགྱུར་གྱི་ལུང་ཞུ་ག་བཅར་བ་རེད། ད་དེ་དམིགས་ཡུལ་དེ་ཡིན་པ་ཡིན་ན། ལོ་གཅིག་ཙམ་སྔོན་ནས་གསལ་བསྒྲགས་བཏང་བ་དང་། དེ་མ་ཐག་ཏུ་ངའི་སེམས་ནང་ལོགས་ལ་དེ་ཆ་ཚང་ཅིག་ཞུ་ཐུབ་ན་བསམ་ནས་བསམ་བློ་དེ་འཁྱེར་ནས། ལག་ཁྱེར་ཞུ་དགོས་ཡ་དེ་ཚོ་ཡ་དེ་སྔོན་དུ་ཨ་ནི་གྲ་སྒྲིག་བྱས་ནས། གང་ལྟར་ཨ་ནི་ཕ་གི་ལ་ཡ་གསུང་ཆོས་ཞུ་ག་བཅར་བ་ཡིན། ཡིན་ན་ཡང་ད་སོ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 ་ལ་ལས་བསོད་ནམས་ཟེར་ཡ་དེ་གནས་སྟངས་གཅིག་དང་འབྲེལ་བ་ཞིག་འདུག་ཨ། མཚམས་རེ་མཚམས་རེ་ལ་ཆོས་བྱེད་པའི་སྐབས་དེ་ལ་བར་ཆད་ཟེར་ཡ་དེ་ཁ་ཤས་རྩུབ་པོ་ལྟ་བུ་འདྲ་བྱས་ནས་ཡོང་གི་འདུག་ཨ། ཁ་ཤས་འཇམ་པོ་བྱས་བར་ཆད་ཡིན་པ་ཧ་མ་གོ་བ་བྱས་གཞུག་གུ་ལྟ་འོང་དུས་ཆོས་བྱེད་ཡ་ལ་བར་ཆད་བཏང་བཞག་པ་དེ་འདྲས་ཡོང་གི་འདུག་ཨ། དེ་འདྲས་ཡིན་པའི་ནང་ལོགས་ནས་ད་ལྟ་ང་རང་ཕ་གིར་གསུང་ཆོས་ཞུས་བྱས་ཕྱེད་ཀ་ཏག་ཏག་ཚར་བའི་སྐབས་དེ་ལ། འདི་བ་ལ་ཀོ་རི་ཡ་ལ་འགྲོ་དགོས་རེད་ཟེར་ནས་བཀའ་གནང་བྱས་ནས་ཨ་ནི་འདི་བ་ལ་ཡོང་དགོས་བྱུང་། དེ་འདྲ་ཡིན་ཙང་འཕྲོ་དེ་ཏག་ཏག་ཅིག་ཕྱེད་ཀ་ཏག་ཏག་ཅིག་ལུས་བསྡད་ཡོད། ད་དེ་ཕངས་སེམས་ཆེན་པོ་ཞེ་པོ་ཅིག་འདུག་གང་ལྟར་ད་དེ་ཆོས་བྱེད་པའི་བར་ཆད་རེད་པ། ད་དེ་ལ་བཅོས་ཐབས་ཟེར་མཁན་མི་འདུག་ད་གང་ལྟར་ཚར་བ་རེད། རྗེས་མ་ཡང་བསྐྱར་རིན་པོ་ཆེ་གིས་ཕལ་ཆེར་གནང་ས་རེད། དེ་གནང་པའི་སྐབས་ཅིག་ལ་ཡིན་ན་ཕྱེད་ཀ་ནས་ཏག་ཏག་ནས་ཡར་ཞུ་ད་ན་བསམ་ནས་བསམ་བློ་དེ་འཁྱེར་བྱས་བསྡད་ཡོད། གང་ལྟར་ད་དེ་རིང་ངས་ཞུ་ཡ་དེ། ཨ་ནི་ད་ང་རང་ཕ་གིར་བཀའ་འགྱུར་ལུང་ཞུས་པའི་སྐབས་དེ་ལ་ང་རང་དུས་ཚོད་འཕྲོ་བརླག་ཁྱོན་ནས་མ་བཏང་བ་བྱས་ནས་ཁ་འདོན་བྱེད་དགོས་ཡ་དང་སྔགས་བགྲང་དགོས་ཡ་དེ་ཚོ་བགྲང་། ཨ་ནི་དེའི་ཐོག་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྷ་ས་པར་མ་དེ་གི་དཀར་ཆག་དེ་ཆ་ཚང་ཅིག་རེའུ་མིག་ནང་ལ་བསྒྲིགས་བྱས་ནས་ཨ་ནི་ཆོས་ཞུ་བ་དེ་ཚོ་དེ་ལ་ཕུལ་བ་ཡིན། ད་ཆོས་ཞུ་བ་མང་པོ་ཞེ་པོ་ཅིག་གིས་ཨ་ནི་དེ་ཡག་པོ་འདུག་ཕན་ཐོགས་འདུག་ཟེར་བྱས་ནས་བསྟོད་བསྔགས་གནང་གི། ཏན་ཏན་རང་མི་མང་པོ་ཅིག་ལ་ཐུགས་ཕན་གསོས་ཡོད་ས་རེད་བསམ་གྱི་འདུག་དེ་ཡང་སོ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 ་གི་རང་གི་དགེ་བ་ལ་རྗེས་སུ་ཡི་རང་སྒོམ་ཆོག་ཡག་གི་གནས་སྟངས་འདྲ་བོ་ཅིག་བྱུང་བ་རེད། ད་དེ་དང་མཉམ་དུ་ལ་དེ་ནི་ང་རང་གི་བསམ་བློའི་ནང་ལོགས་ལ་ཨ་ནི་བཀའ་འགྱུར་དེ་གས་དེ་ག་འདྲའི་པར་མ་ག་འདྲ་ག་འདྲ་ག་འདྲ་བྱུང་བཞག་དེ་གས་དེ་ལ་ཞིབ་ཚགས་པོ་ཅིག་བལྟས། ཞིབ་ཚགས་པོ་ཅིག་གི་ཐོག་ནས་མར་འགྲེལ་བཤད་ཞུ་ཁུག་ན་བསམ་བྱུང་། ཡིན་ན་ཡང་ཨ་ནི་གནས་སྟངས་ཅིག་གི་དབང་གིས་ད་ལྟ་ཕྱི་ལོགས་ལ་ཡོང་དགོས་ཆགས་པ་ཡིན་ཙང་ཨ་ནི་འདི་ཆ་ཚང་ཅིག་ཞུ་ཐུབ་མི་འདུག་ཡིན་ན་ཡང་ད་དེ་རིང་ངས་ག་རེ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་ག་འདྲས་བྱུང་ཡོད་མེད་ཀྱི་ལོ་རྒྱུས་ཧྲག་བསྡུས་ཅིག་ཞུས། ཨ་ནི་ལེ་ཚན་རྗེས་མ་གཅིག་གི་ནང་ལོགས་ལ་ཨ་ནི་ལྷ་ས་པར་མ་གི་བཀའ་འགྱུར་རིན་པོ་ཆེ་དེའི་ནང་ལོགས་ལ་པོ་ཏི་ག་ཚོད་ཡོད་མེད། དེ་གས་དེ་སྡེ་ཚན་ག་རེ་ག་རེ་ལ་བགོ་བཤའ་རྒྱག་ཡོད་མེད། སྡེ་ཚན་རེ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 ་གི་སྙིང་དོན་དེ་རིན་པོ་ཆེ་གིས་ག་རེ་བཀའ་གནང་ཡོད་མེད་དེ་གས་དེ་སྟབས་བདེ་པོ་བྱས་ནས་མར་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་ངས་ཞུ་ཡ་ལ། བཀའ་འགྱུར་ཟེར་རྒྱུ་དེ་ད་བཀའ་ཟེར་ཡ་དེ་དང་པོ་གཅིག་ཧ་གོ་དགོས་ཡ་ཅིག་རེད། བཀའ་ཟེར་བསྡད་ཡ་དེ་ང་ཚོའི་ནམ་རྒྱུན་གྱི་ཕལ་སྐད་ལ་དབང་དུ་བྱས་པ་ཡིན་ན། ཀོ་མན་ཊ་ཅིག་ལ་བཀའ་ཟེར་ཡ་འདྲ་པོ་ཅིག་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་གཞུང་ཆེན་པོའི་གི་ཐ་སྙད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་བཀའ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་ལ་བཀའ། རྗེས་འཇུག་མཁས་པའི་གི་བརྩམས་བཞག་པ་དེ་ལ་བསྟན་བཅོས་ཟེར་ནས་བཀའ་དང་བསྟན་བཅོས་ཟེར་ཡ་དེ་བཤད་ཀྱི་ཡོད་རེད། ང་ཚོ་དགོན་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཅིག་གི་དེའི་ཐོག་ལ་བཀའ་བསྟན་བཅོས་ཟེར་བྱས་ནས་སྡེ་ཚན་ཁོ་རང་ཅིག་གི་རྩོད་པ་རྩོད་ཡ་དང་ཞིབ་འཇུག་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། གང་ལྟར་བཀའ་ཟེར་རྒྱུ་དེ་སངས་རྒྱས་ཀྱི་གསུང་ལ་ཡ་བཀའ་ཟེར་བྱས་ནས་ལབ། དེ་འདྲ་བའི་སངས་རྒྱས་ཀྱི་གསུང་དེ་ལ་ཡིན་ན་དབྱེ་བ་འདྲ་བོ་ཕལ་ཆེར་དབྱེ་བ་བགོ་བཤའ་བརྒྱབ་པ་ཡིན་ན་ཕལ་ཆེར་གསུམ་ཙམ་དབྱེ་བ་བྱེད་ཆོག་གི་ཡོད་རེད། དང་པོ་དང་པོ་དེ་གསལ་གསལ་ཏིང་ཏིང་ཅིག་ག་རེ་ཡོད་རེད་ཟེར་ན་ཞལ་ནས་གསུངས་པའི་བཀའ་ཟེར་ཡ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། བྱིན་གྱིས་བརླབས་པའི་བཀའ་ཟེར་ཅིག་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་གསུམ་པ་དེ་ལ་ཡང་རྗེས་སུ་གནང་བའི་བཀའ་ཟེར་བྱས་ནས་གང་ལྟར་ཞལ་ནས་གསུངས་པ་ཡིན་ནའང་འདྲ། བྱིན་གྱིས་བརླབས་པ་ཡིན་ནའང་འདྲ། རྗེས་སུ་གནང་བ་ཡིན་ནའང་འདྲ། དེ་ཚོ་གསུམ་ཀ་ལོ་བཀའ་མཚན་ཉིད་པ་བཀའ་དངོས་གནས་ལ་བརྩི་གི་ཡོད་རེད། དེ་འདྲ་བའི་བཀའ་དེ་རེད། དེ་འདྲ་བའི་བཀའ་དེ་ཨ་ནི་ག་བ་ལ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་བྱས་ནས་ངོས་འཛིན་བྱེད་ག་འགྲོ་དུས་ཙམ་པ་ལ་སའུན་ཌི་སྒྲ་དེ་ལ་ངོས་འཛིན་བྱེད་དགོས་རེད་པས། འདུས་བྱས་ཀྱི་རྒྱུད་ཀྱིས་བསྡུས་པ་དེ་ལ་ངོས་འཛིན་བྱེད་དགོས་རེད་པས། ལྡན་མིན་འདུས་བྱས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་བྱས་ནས་ལབ་ཡོང་དུས་ཡང་། ལྟ་གྲུབ་ཀྱི་ནང་ལོགས་ལ་ཞེ་པོ་ཅིག་ཁ་ཤས་ཀྱིས་སྒྲ་དེ་གཟུགས་ལ་ངོས་འཛིན། བཀའ་དེ་གཟུགས་ལ་ངོས་འཛིན་བྱེད་མཁན། སྒྲ་ལ་ངོས་འཛིན་བྱེད་མཁན། ཁ་ཤས་ཀྱིས་ལྡན་མིན་འདུས་བྱས་ལ་ངོས་འཛིན་བྱེད་མཁན། ཁ་ཤས་ཀྱིས་འདུས་བྱས་ཀྱི་ཤེས་རྒྱུད་ཀྱིས་བསྡུས་པ་ལ་ངོས་འཛིན་བྱེད་མཁན་དེ་འདྲའི་བཟོ་འདྲ་བོ་དེ་འདྲའི་ང་ཚོ་འདོད་ཚུལ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཡང་ཅིག་བསམ་བཏང་དགོས་ཡ་དེ་འདྲའི་ཏན་ཏན་མང་པོ་ཅིག་ཡོད་རེད། གང་ལྟར་ད་འདི་ཚོ་གྲས་གསེར་ཕྲེང་གི་ནང་ལོགས་ལ་མང་པོ་ཞེ་ཅིག་བཀའ་གནང་ཡོད་པ་དེ་རེད། ད་གང་ལྟར་ད་ག་རེ་ཡིན་མིན་ལ་མ་ལྟོས་པའི་དེ་འདྲ་བའི་བཀའ་དེ་ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་སྟོན་པ་མང་པོ་ཡོད་པའི་ནང་ལོགས་ནས་སྟོན་པ་ཐམས་ཅད་ཀྱི་ནང་ལོགས་ནས་བཀའ་དེ་མང་ཤོས་གྲས་ཕོན་ཆེ་ཤོས་ཟེར་བ་ད་ཡག་ཤོས་ཟེར་ཡ་དེ་སོ་སོ་སོ་བསམ་ཚུལ་རེད་བ། ཕོན་ཆེ་ཤོས་དེ་ནང་པ་སངས་རྒྱས་པའི་བཀའ་དེ་ཆགས་ཀྱི་ཡོད་ས་རེད། གཞན་མ་གཏོགས་ཡེ་ཤུ་དང་དེ་གས་དེ་ནི་ཉུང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 ་མ་གཏོགས་མི་འདུག་བ། ད་ང་ཚོའི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་རྦད་དེ་ད་ཨ་ལས་དང་པོ་ཕ་རོལ་ཏུ་ཕྱིན་པའི་གི་སྐོར་གྱི་བཀའ་དང་རྒྱུད་སྡེ་དེ་གས་དེ་ཕར་བཞག་ནས་ཨ་ལས་ཐེག་པ་ཐུན་མོང་བའི་དབང་དུ་བྱས་པའི་བཀའ་དེ་གས་དེ་ཡང་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་སྟོན་པ་རྣམས་མང་པོ་ཅིག་གི་ནང་ལོགས་ནས་དང་པོ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་མང་ཤོས་ཕོན་ཆེ་ཤོས་ཀྱི་གྲས་ཅིག་ལ་ཆགས་ཀྱི་ཡོད་ས་རེད། དེ་འདྲའི་གི་ཕོན་ཆེན་པོ་དེ་མར་གྲངས་ཀ་འདྲ་པོ་ཅིག་སྦྱར་འོང་དུས་ཆོས་ཕུང་84000་ཟེར་བྱས་ནས་པ་ཅིག་གྲངས་ཀ་འདྲ་པོ་མང་པོ་ཞེ་པོ་ཅིག་སྦྱར་རྒྱུ་འདུག་ཨ། ད་དེ་གས་དེ་གང་ཅི་རྒྱ་གར་ལ་ཡ་ཨ་ནི་བཀའ་ག་ཚོད་ཅིག་ཡོད་རེད་ཟེར་བྱས་ནས་གྲངས་ཀ་ཞིག་བརྒྱབ་ཡོང་དུས་གྲངས་ཀ་མ་ཐེབས་པའི་བཟོ་འདྲ་ཅིག་གསེར་ཕྲེང་གི་ནང་ལོགས་ལ་དེ་འདྲ་ཅིག་བཀའ་གནང་ཡོད་ཨ། ཨ་ནི་ལྷས་བྱིན་གྱིས་གླང་པོ་ཆེ་ས་ལ་ར་དན་གྱི་ཁུ་བ་ཡོད་པའི་ཨ་ནི་བཀའ་ཁ་འདོན་ཅིག་རེད་ཟེར་ཅིག་དེ་འདྲ་ཅིག་ལབ་ཡོད་ན་གླང་པོ་ཆེ་ས་ལ་རབ་བརྟན་གྱི་ཁུ་བ་ཡོད་པའི་བཀའ་ཁ་འདོན་ཅིག་རེད་ཟེར་ནས་ལབ་ཡོད་ན་ད་ག་ཚོད་ཅིག་མང་པོ་ཡོད་ས་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་བཀའ་དེ་རྦད་དེ་མང་པོ་ཞེ་པོ་ཅིག་འདུག་བ་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་ལ་ཡང་མང་པོ་ཞེ་པོ་ཅིག་མཐོང་ཡ་མེད་པ་དེ་ག་རེ་བྱས་པ་རེད་ཟེར་ནས་སྐབས་དེ་དུས་སྐབས་ལ་དྲི་བ་བཏང་ཡོང་དུས་ཨ་ནི་དེ་དུས་སློབ་སྤྲིང་ཕལ་ཆེར་སློབ་སྤྲིང་ཡིན་པ་ཡོད་གསེར་ཕྲེང་གི་ནང་ལ་སློབ་སྤྲིང་གི་ལུང་ཅིག་དྲངས་བྱས་ནས། བསྟན་པ་རིན་ཆེན་མཆོག་ལྟར་བཟང་ལ་ཕན་མེད་པ། རྣམ་པར་དག་ཚུལ་གང་ཡིན་བླུན་ཀུན་བདེ་དགའ་ཅན། ད་ཚིག་དཀྱིལ་མ་དེ་འདྲས་ཅིག་བརྗེད་ཚར་ཤག་ས་ཡི་གཏིང་ན་གནས་པའི་རབ་རིབ་བསལ་བར་མཛད་ཅེས་གསུངས་པ་ལྟར་ཀླུ་ཡུལ་ན་ཡོད་དོ་ཟེར་བྱས་ནས་ལབ་ཡོད་པ། གསེར་ཕྲེང་གི་ནང་ལོགས་ལ། ད་དེ་ཡོད་དེ་སྔས་མ་ལོ་16 17་སྐབས་ལ་ལྟ་རྒྱུ་ཡིན་ཙང་དྲན་པ་བརྗེད་ཚར་ཤག་ད་གང་ལྟར་ཚིག་གསུམ་པ་དེ་དྲན་པ་བརྗེད་ཤག་གང་ལྟར་ཨ་ནི་བཀའ་མང་པོ་ཞེ་པོ་ཅིག་དེ་ག་བ་ལ་ཡོད་རེད་ཟེར་ནས་ལབ་ཡོང་དུས་ཀླུ་ཡུལ་ལ་ཡོད་རེད་ཟེར་ནས་བཀའ་གནང་ཡོད་རེད་བ། ད་དེ་གི་ངས་ག་རེ་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་གྲངས་ཀྱིས་མི་ལངས་པ་ཅིག་མང་པོ་ཕོན་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་དེ་ངས་བཤད་ཡག་འབད་བརྩོན་བྱེད་ཀྱི་ཡོད་པའི་སྐད་ཆ་རེད། འདུག་སེ་བྱས། ད་དེ་འདྲ་བའི་སངས་རྒྱས་ཀྱི་བཀའ་དེ་ད་བོད་སྐད་ལ་མར་ཅིག་བསྒྱུར་ཡོང་དུས། ད་བོད་སྐད་ལ་ལོ་ཙཱ་བ་རྣམས་ཀྱིས་བསྒྱུར་བ་དེ་ལ་ཡ་ཨ་ནི་བཀའ་འགྱུར་ཟེར་བ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་རྒྱ་གར་མཁས་པའི་གི་བསྟན་བཅོས་དགོངས་འགྲེལ་གྱི་བསྟན་བཅོས་བརྩམས་བཞག་པའི་བསྟན་བཅོས་བསྒྱུར་བ་དེ་ལ་ཡ་བསྟན་འགྱུར་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཀའ་འགྱུར་དང་བསྟན་འགྱུར་ཟེར་ཡ་གི་ཐ་སྙད་དེ་འདུག་སེ་བྱས་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་གི་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་བོད་པའི་གི་གཅེས་ནོར་བཟོ་འདྲ་ཅིག་དང་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་ཡིན་ཙང་། ང་ཚོ་འདི་ཕ་ཡུལ་དུ་ཨ་ལ་མང་འདི་ང་ཚོ་རང་གི་ཕ་ཡུལ་ལ་ལབ་གི་མ་རེད་དེ། ང་ཚོའི་ཉེ་འཁོར་དུ་ཨ་ལ་ཕ་ཡུལ་དེ་ཚོ་གྲས་ལ་ཨ་ནི་ག་རེ་ལབ་གི་འདུག་ཟེར་ལབ་པ་ཡིན་ན། མནའ་ཞིག་དང་སྐྱེལ་ཡོང་དུས་དཀོན་མཆོག་གསུམ་གྱི་ཟེར་ཡ་ཚབ་ལ་བཀའ་འགྱུར་ཚེ་ཚོ་ཟེར་ནས་ཅིག་བཀའ་འགྱུར་ཟེར་ཡ་དེ་ཞེ་དྲག་རྩ་ཆེན་པོ་བརྩིས་བྱས་མནའ་ཞིག་དང་སྐྱེལ་དུས་དེ་བེད་སྤྱོད་བཏང་བསྡད་ཡ་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་གས་དེ་ད་བཀའ་ཟེར་ཡ་དེ་དང་བཀའ་འགྱུར་ཟེར་ཡ་དེ་ངོ་སྤྲོད་ཡིན་པའི་སྐད་ཆ་བྱས། ད་བཀའ་འགྱུར་གྱི་ནང་ལོགས་ནས་ང་ཚོ་རང་ང་ཚོས་ད་ལྟའི་གནས་སྐབས་འདི་ལ་དངོས་གནས་སྐལ་བ་བཟང་པོ་ཡིན་པ་ཡིན་ས་རེད། རྒྱུ་མཚན་ག་རེ་ཟེར་ནས་ལབ་ཡོད་ན། གོ་བ་ཇི་ཙམ་གྱིས་རག་གི་ཡོད་མེད་ལ་མ་ལྟོས་པའི་ཨ་ནི་བཀའ་འགྱུར་ཏོག་ཙམ་ཀློག་ཐུབ་ཀྱི་ཡོད་རེད་བ། ཀློག་པ་མ་ཚད་ཁ་ཤས་ཁ་ཤས་ཀྱིས་ང་ཚོ་གོ་བ་ཡང་ཏོག་ཙམ་གོ་འདུག་བ། ཨ་ནི་ཡིན་ན་ཡང་བཀའ་འགྱུར་ཀམ་བོ་ཌི་ཡ་དང་ད་དེ་གའི་དེ་ལ་ཡང་བཀའ་འགྱུར་དེ་མང་པོ་ཡོད་ས་རེད་པ། བཀའ་སོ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 འི་ལུང་པའི་སྐད་ལ་བསྒྱུར་བཞག་པ་དེ་འདྲ། ཡིན་ནའི་ད་ལྟའི་དུས་ཚོད་ལ་རྦད་དེ་ཀློག་མཁན་མེད་པ། ཀློག་ན་མ་གོ་བ། གོ་མཁན་ཅི་ཡང་མེད་པའི་གནས་སྟངས་དེ་འདྲའི་མང་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར་བྱས་ནས་ང་ཉེ་ཆར་འབྲེལ་ཡོད་མི་གཅིག་གིས་གསུངས་བྱུང་། དེ་ང་རང་ཚོའི་ད་ལྟའི་གནས་སྟངས་དེ་ལ་ཡིན་ན་དཔེ་ཅིག་སོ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 འི་བོད་མི་རིགས་ཀྱི་གནས་སྟངས་དེ་ལ་དཔེ་གཟི་བརྗིད་དགོས་གཟི་བརྗིད་བྱེད་ཆོག་ཡ་ཅིག་ཨ་འདྲ་འདྲ་བོ་ཅིག་ཡིན་ས་རེད། ཡ། ད་དེ་འདྲ་བའི་བཀའ་འགྱུར་དེ་བོད་པའི་སྐད་ཀྱི་ནང་ལོགས་ལ། བཀའ་དེ་བོད་སྐད་ནང་ལ་མར་ཅིག་བསྒྱུར་ཡོང་དུས། ལུང་པ་གཞན་པ་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་ཟེར་དགོས་རེད་བ། དེ་གས་དེ་སྡེ་ཚན་ལ་བགོ་བཤའ་རྒྱག་ཡོང་དུས་ཁོ་ཚོ་མང་ཆེ་ཤོས་དེ་སྡེ་སྣོད་གསུམ་གྱི་ཐོག་ནས་བགོ་བཤའ་རྒྱག་གི་འདུག་བ། མང་ཆེ་ཤོས་དེ། ཁོ་རང་ཚོ་ནམ་རྒྱུན་ནས་ཁོ་རང་སྡེ་སྣོད་ཀྱི་སྐད་ཆ་དེ་ཤུགས་ཆེན་པོ་བཤད་ཀྱི་འདུག་བ། འདུལ་བའི་སྡེ་སྣོད་དང་མངོན་པའི་སྡེ་སྣོད་དང་། ཨ་ནི་མདོ་སྡེ་ཡི་སྡེ་སྣོད་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད་པ། ང་རང་ཚོ་གི་བོད་སྐད་ནང་ལོགས་ལ་མར་ཅིག་མཇལ་ཡོང་དུས་ཙམ་པ་ལ། ཨ་ནི་སྡེ་སྣོད་ཀྱི་སྐད་ཆ་དེ་ཞེ་དྲག་མང་པོ་མ་བཤད་པ་བྱས་ནས་སྤྱིར་བཏང་ཡོད་ཆོག་རེད་པ། ཡོད་ཆོག་ཡོད་ཡོད་ཡ་དེ་ད་གསལ་པོ་ཞེ་པོ་རེད། གང་ཡིན་ཟེར་ན་འགྱུར་བྱང་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་ལ། ཨ་ནི་རྦད་དེ་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཡིན་ན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུང་ཡ་དང་། འདུལ་བའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་དེ་གས་དེ་ལ་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་གསུང་ཡ་དང་། མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་དེ་གས་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་སྡེ་ཚན་དེ་འདྲས་ཕྱེ་གི་ཡོད་རེད་དེ། བཀའ་འགྱུར་བང་རིམ་མར་བསྒྲིགས་ཡོང་དུས། དཔེར་ན་པོད་དང་པོ་ནས་12བར་དུ་ལ་འདུལ་བའི་སྡེ་སྣོད་ཡིན། དེ་ནས་མངོན་པའི་སྡེ་སྣོད་ཡིན། དེ་ནས་མདོ་སྡེའི་སྡེ་སྣོད་ཡིན་ཟེར་དེ་འདྲས་ཀྱི་བསྒྲིགས་ཡོད་མ་རེད་བ། ང་རང་ཚོ་བོད་སྐད་ནང་ལོགས་ལ་ག་འདྲས་བྱས་ནས་བསྒྲིགས་ཡོད་རེད་ཟེར་ནས་ལབ་པ་ཡིན་ན། གཙོ་བོ་གཙོ་བོ་ཆེ་ཤོས་དེ་དུམ་བུ་གསུམ་ལ་བགོ་བཤའ་རྒྱག་དགོས་ཡ་དེ་བཀའ་དང་པོ། བཀའ་བར་པ། བཀའ་ཐ་མ་ཟེར་ནས་དབྱེ་བ་ཕྱེ་ནས་འདུག་སེ་བྱས་ནས་བྱེད་དགོས་འདུག་བ། དེ་འདྲ་ཡིན་པ་ཡིན་དུས་བཀའ་དང་པོ་ཟེར་ནས་ལབ་ཡོང་དུས་ད་ང་ཚོ་ཡི་གེ་སྒང་ལ་ཡང་ག་རེ་ཟེར་དགོས་རེད། འདུལ་བའི་གི་སྐོར་གྱི་པོ་ཏི་དེ་གས་དེ་ཨ་ནི་བཀའ་དང་པོའི་ནང་ལོགས་ལ་བཏང་། ཨ་ནི་དེའི་གཞུག་གུ་དེ་ལ་བཀའ་བར་པ་ཟེར་ལབ་དུས་ཤེར་ཕྱིན་གྱི་སྐོར་དེ་གས་དེ་བཀའ་བར་པའི་ནང་ལ་བཏང་། དེའི་གཞུག་གུ་ལ་དཀོན་བརྩེགས་ཀྱི་མར་མཇུག་ཡོངས་སུ་རྫོགས་པ་དེ་བཀའ་ཐ་མའི་ནང་ལ་བཏང་བྱས་ནས་ངོས་འཛིན་སྒྲོམ་གཞི་མར་བླང་སྟངས་འདྲ་པོ་དེ་འདུག་སེ་བླང་གི་ཡོད་རེད་བ། འོ་དེ་རེད། ད་དེ་འདྲའི་རྗེས་ལ་འོང་དུས་ཙམ་པ་ལ་དེ་འདྲ་བའི་གི་བཀའ་གསུམ་པོ་ཆ་ཚང་གཅིག་གི་དེ་ལ་ད་བཀའ་དང་པོ་བཀའ་བར་པ་བཀའ་ཐ་མ་དེ་གས་ཆ་ཚང་གཅིག་ལ་ཡ་ད་ཆོས་ཚན་ཟེར་དགོས་རེད་བ། ཆོས་ཚན་མང་ཉུང་ག་ཚོད་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་4000ལྷག་ཙམ་ཡོད་ས་རེད། ད་ཆོས་ཚན་ཟེར་དུས་ཙམ་པ་ལ་འདི་ཟེར་དགོས་རེད་ད། སྡེ་ཚན་འདྲ་པོ་ཅིག་དཔེ་ཆ། ད་དཔེར་ན་ཁ་ཅིག་ལ་ཆོས་ཚན་གཅིག་ཁོ་རང་ལ་ཤོག་གུ་མང་པོ་ཡོད་མཁན་དེ་འདྲ་ཡོད་རེད། ཁ་ཤས་ཅིག་ལ་ཆོས་ཚན་གཅིག་ལ་ཡིག་ཕྲེང་གཅིག་མ་གཏོགས་མེད་རྒྱུ། ཆོས་ཚན་གཅིག་ལ་ཡིག་འབྲུ་གཅིག་མ་གཏོགས་མེད་རྒྱུ་ཡང་ཡོད་རེད། ད་གང་ལྟར་དེ་ཆོས་ཚན་ཆོས་ཚན་རེད་བ། ཆོས་ཀྱི་ཚན་པ་སེག་ཤན་མི་འདྲ་བ་དེ་འདྲ་4000ལྷག་ཅིག་ཡོད་རེད་ཟེར་ནས་འདུག་གསུང་གི་འདུག་ད་དེ་གས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་བོད་སྐད་ལ་མར་ཅིག་བསྒྱུར་ཡོང་དུས། བསམ་བཏང་དགོས་ཡ་དེ་འདྲས་ཅིག་ཡོད་ས་རེད། ད་དང་ཤོས་དེ་ག་བ་དེ་ག་དུས་བསྒྱུར་རེད། ག་རེ་བསྒྱུར་ཡོད་རེད། སུས་བསྒྱུར་ཡོད་རེད་ཟེར་ཆོག་རེད་བ། ད་དེ་འདྲས་བྱས་ནས་ལབ་ཡོང་དུས་ཙམ་པ་ལ་དང་པོ་དང་པོ་དེ་ད་དང་པོ་དང་དང་མཐའ་དང་དང་པོའི་གི་མཐའ་དང་ཐ་མའི་མཐའ་གཉིས་པ་ངོས་འཛིན་བྱས་བཞག་ན། དང་པོ་འགོ་བཙུགས་ཡ་དེ་དུས་རབས་8པ་ཟེར་བ་ནས་འགོ་བཙུགས། ཨ་ནི་ད་ཕལ་ཆེར་ཕལ་ཆེར་མཇུག་བསྡུ་ཡ་དེ་དུས་རབས་18པའི་ནང་ལོགས་ལ་ཡང་མཇུག་བསྡུས་པ་འདྲ་པོ་ཅིག་ད་རོབ་རྩིས་བྱས་པ་ཡིན་ན་དེ་གཞུག་གུ་ལ་བྱུང་ཆོག་གི་རེད། དེ་ཡིན་ན་ཡང་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་དེ་འདྲའི་འདྲ་བྱས། 8ནས་18བར་དུ། ད་དེ་འདྲ་ཡོད་པའི་ནང་ལོགས་ནས་དུས་རབས་8པའི་སྐབས་ལ་གཙོ་བོ་གཙོ་བོ་དེ་ད་ང་ཚོ་དུས་རབས་7པ་སྲོང་བཙན་སྒམ་པོའི་སྐབས་ལ་ལབ་པ་ཡིན་ན་ནི་དུས་རབས་7པ་ནས་འགོ་བཙུགས་ཡ་རེད་བ། ད་སྲོང་བཙན་སྒམ་པོའི་སྐབས་ལ་ག་ཚོད་ཅིག་བསྒྱུར་ཡོད་མེད་དེ་ལབ་ཐུབ་མ་རེད་དེ། གང་ལྟར་གཙོ་བོ་གཙོ་བོ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨ་ནི་རྒྱལ་པོ་ཐོག་གསུམ་གྱི་སྐབས་ལ་བསྒྱུར་ཡོད་རེད་བ། ད་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ་འཛམ་གླིང་རྒྱལ་པོ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་རེད་བ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་རེད། དེའི་གཞུག་གུ་དེ་ལ་གལ་ཆེ་ཤོས་གཅིག་དེ་སད་ན་ལེགས་མཇིང་ཡོན་རེད། དེའི་གཞུག་གུ་དེ་ལ་ཁྲི་རལ་པ་ཅན། ཁྲི་སྲོང་ལྡེའུ་བཙན། སད་ན་ལེགས། ཁྲི་རལ་པ་ཅན་ཁོང་རྣམ་པ་ཚོ་གསུམ་གྱི་སྐུ་དུས་ལ། དེ་ནི་རྦད་དེ་རྒྱལ་བའི་བཀའ་མང་པོ་ཞེ་པོ་ཅིག་བོད་སྐད་ནང་ལ་མར་བསྒྱུར་གནང་བ་རེད་བ། ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་བོད་སིལ་བུ་ཐོར་བ་རེད། བོད་སིལ་བུ་ཐོར་བའི་སྐབས་ལ་བསྟན་པ་ཕྱི་དར་གྱི་སྐབས་དེ་ལ་ཡིན་པ་ཡིན་ན་ཡང་། ད་བོད་ཀྱི་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། དུས་རབས་ད་ག་རེ་ཟེར་དགོས་རེད། 13ཅིག་གི་བར་དུ་ཟེར་ན་འགྲིག་གི་མེད་འགྲོ། རེད་བ། ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་དུས་རབས་13པའི་བར་དུ་ལ། ད་དེའི་གཞུག་གུ་ལ་ཞེ་དྲག་བསྒྱུར་ཡོད་མ་རེད་ཟེར་གྱི་འདུག་ཉུང་བ། ད་18བར་དུ་ལ་ཡོད་ཡོད་པ་བྱས་ཡིན་ན་ཡང་13བར་དུ་ད་པིག་ཟེར་དགོས་རེད་བ། ཡང་རྩེ་འདྲ་པོ་ཅིག་ཞེ་པོ་བསྒྱུར་བསྡད་པའི་དུས་ཚོད་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དུས་རབས་13བར་དུ་ལ། ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་དུས་རབས་13གྱི་བར་དུ་ལ། ཡང་ང་ཚོའི་བསྟན་པ་ཕྱི་དར་གྱི་དབང་དུ་བྱས་པའི་ཨ་ནི། དུས་ཚོད་དེའི་ནང་ལོགས་ལ་ཡང་བཀའ་བསྟན་བཅོས་བཀའ་མང་པོ་ཞེ་པོ་ཅིག་དེ་བོད་སྐད་ནང་ལ་བསྒྱུར་ཡོད་པ་བྱས། དེ་འདྲའི་གི་ད་སྡེ་ཚན་འདྲ་པོ་ཅིག་གཉིས་ལ་བགོ་བཤའ་བརྒྱབ། དེ་འདྲའི་གཉིས་ལ་བགོ་བཤའ་བརྒྱབ་པའི་ནང་ལོགས་ནས། དང་པོ་བོད་བཙན་པོའི་གི་དུས་རབས་ཁྲི་སྲོང་ལྡེའུ་བཙན། སད་ན་ལེགས་དང་ཁྲི་རལ་པ་ཅན་ཁོང་རྣམ་པ་ཚོ་གསུམ་གྱི་སྐུ་དུས་ལ་མང་ཆེ་ཤོས་དེ་མང་ཆེ་ཤོས་དེ་ད་བཀའ་ནང་ལོགས་ལས་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་མདོ་སྐོར་དེ་མང་བསྒྱུར་བ་བྱས། ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་དུས་རབས་13གྱི་བར་དུ་བསྟན་པ་ཕྱི་དར་གྱི་དབང་དུ་བྱས་པའི་དུས་རབས་དེའི་ནང་ལོགས་ལ་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་སྔགས་གཙོ་བོར་བསྒྱུར་ཡོད་པ་བྱས། ད་དེ་འདྲའི་འདྲ་པོ་ཅིག་བྱས་པ་ཡིན་ན། ཚིག་སྡོམ་འདྲ་པོ་གཅིག་སླེབས་ཐུབ་རེད་བ། ཨ་ནི་བོད་བཙན་པོའི་དུས་རབས་ཀྱི་སྐབས་ལ་བསྒྱུར་བཞག་པ་དང་བོད་ནི་བསྟན་པ་ཕྱི་དར་གྱི་དབང་དུ་བྱས་པའི་དུས་རབས་དེའི་ནང་ལོགས་ལ་བསྒྱུར་བཞག་པ་གཉིས་བྱས་པ་ཡིན་ན་རྦད་དེ་བསྟན་པ་ཕྱི་དར་གྱི་དབང་དུ་བྱས་པའི་དུས་རབས་དེའི་ནང་ལ་བསྒྱུར་བཞག་པ་དེ་གྲངས་འབོར་གྱི་ཆ་ནས་ཧ་ཅང་གི་ཧ་ཅང་མང་བ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་དུས་རབས་13གྱི་རྗེས་ནས་མར་བྱུང་ཡོད་རེད་པས། བྱུང་ཡོད་རེད་པས་ཟེར་ན་ཡོད་རེད། ད་ལྟའི་དུས་ཚོད་ལ་ཡང་བསྒྱུར་མཁན་ད་ཡོད་རེད་བ། ཡིན་ན་ཡང་དཔེ་གྲངས་ཀ་ཉུང་ཉུང་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་གས་དེ་ད་ང་ཚོའི་ག་རེ་ཟེར་དགོས་རེད། ག་འདྲ་བྱུང་བའི་རིམ་པའི་དབང་དུ་བྱས་པའི་གནས་སྟངས་འདི་ཆགས་ཀྱི་ཡོད་རེད། ད་ང་ཚོས་ཁྲི་སྲོང་ལྡེའུ་བཙན་གྱི་སྐབས་དེ་ལ་སངས་རྒྱས་ཀྱི་བཀའ་བོད་སྐད་ལ་མར་བསྒྱུར་ཡས་ཀྱི་འགོ་བཙུགས་ཡོད་པ་ཡིན་ན། ད་འགོ་བཙུགས་ཡོང་དུས་གནས་སྟངས་དེ་འདྲའི་ཅིག་འོག་ལ་ཡང་བསྒྱུར་ཡོང་དུས་ང་ཚོ་ཧང་སང་ཡ་འདྲ་པོ་ཅིག་ལ་ཡང་ཚིག་དེ་ཚོ་དཔེ་གཅིག་པ་གཅིག་རྐྱང་ཡོང་གི་མི་འདུག་བས། དེ་ང་ཚོ་དཔེ་གཟི་བརྗིད་ཆེན་པོ་འདུག་ཨ། ང་ཚོ་གལ་སྲིད་བསྒྱུར་ཡོང་དུས་བསྒྱུར་ཡས་ཀྱི་ཚིག་དེ་གཅིག་པ་གཅིག་རྐྱང་མེད་པ་ཡིན་ན། དེང་སང་ང་ཚོ་དཔེར་ན་ཐ་སྙད་དེ་འདྲ་འདུག་ཨ། ཅ་ལག་རེ་རེ་དེ་ལ་དོན་ཚན་གཅིག་གིས་གཅིག་བསྒྱུར་ཡོང་གི་རེད། ཕར་ཕྱོགས་ཀྱིས་གཅིག་བསྒྱུར་ཡོང་གི་རེད། ཚུར་ཕྱོགས་ཀྱིས་གཅིག་བསྒྱུར་ཡོང་གི་རེད། ཤར་ནས་གཅིག་བསྒྱུར་ཡོང་གི་རེད། ནུབ་ནས་གཅིག་བསྒྱུར་ཡོང་གི་རེད། ནུབ་ནས་བསྒྱུར་མཁན་ད་ག་རང་གི་ལོ་རྗེས་མ་ལ་ཡང་ཚིག་དེ་མི་འདྲ་བ་ཆགས་ཚར་ཡོད་ན། ཐ་སྙད་དེ་གཏིང་ཚུགས་པ་ཆགས་ཡ་དང་ཡོངས་ཁྱབ་ཆགས་ཡ་ལ་དཔེ་དཀའ་ལས་འདུག་ཨ། ཡིན་ན་ཡང་གནའ་སྔོན་མ་ལ་ཡ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་དེ་འདྲ་ཅིག་ལ་ཡིན་ན། ང་རང་ཚོའི་ཐ་སྙད་དེ་གས་དེ་ག་རེ་ལ་བསྒྱུར་དགོས་ཀྱི་ཡོད་མེད་དེ་གཏན་འབེབས་རང་བཞིན་སྐད་ཆའི་རང་བཞིན་གྱི་ཐོག་ནས་བྱུང་བ་ཡིན་ཙང་ཧ་ལས་པ་ཞིབ་ཚགས་པོ་ཡོད་རེད། དེ་ཡིན་ཙང་དེ་དུས་སྐབས་ལ་ག་འདྲས་སེ་བསྒྱུར་དགོས་ཡོད་མེད་ཀྱི་རྣམ་གཞག་ཅིག་ཡོད་རེད་པ། དེ་ལ་ཡ་སྒྲ་སྦྱོར། སྒྲ་སྦྱོར་བམ་གཉིས་ཟེར་ཅིག་ཕལ་ཆེར་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་འོ་དེ་འདྲས་ཅིག་ནས་བཟོས་གནང་ཅིག་སྒྲ་སྦྱོར་བམ་གཉིས་ལ་གཞི་བཞག་པའི་ཐོག་ནས། ཨ་ནི་འདི་འདྲས་ཅིག་སླེབས་སོང་ན་ཚིག་འདི་བསྒྱུར། འདི་འདྲས་ཅིག་སླེབས་སོང་ན་ཚིག་འདི་བསྒྱུར་ཟེར་ནས་གཏན་འབེབས་རང་བཞིན་ཡོང་ཐུབ་ཡ་དེ་སྒྲ་སྦྱོར་བམ་གཉིས་ལ་བརྟེན་ནས་བྱུང་བ་ཅིག་རེད། ད་དེའི་གཞུག་གུ་དེ་ལ་ད་བཀའ་ཐམས་ཅད་ལོག་གི་དཀར་ཆག་ཟེར་རོ་བརྗོད་རེད་པ། བཀའ་འགྱུར། བཀའ་འགྱུར་ཡོངས་སུ་རྫོགས་པ་གི་དཀར་ཆག་ཅིག་བཟོ་ཡ་ཅིག་འགོ་བཙུགས་པ་རེད། ད་དེ་དུས་སྐབས་ལ་སད་ན་ལེགས་ཀྱི་སྐབས་དེ་ལ་ཡིན་པ་ཡིན་ན། ཕོ་བྲང་ཕང་ཐང་ཟེར་ཕོ་བྲང་ཅིག་ཡོད་རེད་པ། ཕང་ཐང་། ཕང་ཐང་ཟེར་ས་གི་ཕོ་བྲང་དེའི་ནང་ལ་ཡོད་པའི་བཀའ་འགྱུར་ཐམས་ཅད་ལོག་ཕྱོགས་སྒྲིག་བྱས་ནས་དཀར་ཆག་ཅིག་བཟོས་པ་རེད། ད་དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དཀར་ཆག་ཕང་ཐང་མ་ཞུ་ཡ་དེ་རེད། དེའི་གཞུག་གུ་དེ་ལ་ཕོ་བྲང་ལྡན་དཀར་གྱི་ནང་ལོགས་ལ་ཡོད་བསྡད་པའི་བཀའ་འགྱུར་ཡོངས་རྫོགས་ཅིག་ཕྱོགས་སྒྲིག་བྱས་ནས་ཡང་དཀར་ཆག་ཅིག་བཟོས་པ་རེད། ཕོ་བྲང་ལྡན་དཀར་ནང་ལ་ཡོད་པའི་བཀའ་འགྱུར་ཕྱོགས་སྒྲིག་བྱས་ནས་བཟོས་བཞག་པ་ཡིན་པ་ཡིན་ཙང་། དེ་ལ་ཡང་ཨ་ནི་བཀའ་འགྱུར་ལྡན་དཀར་མ། དཀར་ཆག་ལྡན་དཀར་མ། འོ་ཐུགས་སུ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་བ་ལ་བསམ་ཡས་མཆིམས་ཕུ་གི་ནང་ལོགས་ལ་ཡང་ཨ་ནི་བཀའ་འགྱུར་ཡོངས་སུ་རྫོགས་པ་དེ་ནི་ཕྱོགས་སྒྲིག་བྱས་བཞག་པ་དེ་ལ་ཡང་ཨ་ནི་དཀར་ཆག་མཆིམས་ཕུ་མ་བྱས་ནས། ད་དཀར་ཆག་མི་འདྲ་བ་གསུམ་གཅིག་གནས་སྟངས་འདྲ་པོ་དེ་འདུག་སེ་རེད། དེ་གས་དེ་ཡང་ང་ཚོའི་ག་རེ་ཟེར་དགོས་རེད། གནས་སྟངས་འདི་ཚོ་བྲིས་ཏེ་ཞིབ་ཚགས་པོ་བྱས་ནས་ཧ་གོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གོང་དུ་ཞུས་པ་ནང་བཞིན་བྱས་ནས་བཙན་པོའི་དུས་རབས་ཀྱི་སྐབས་ལ། ད་སམ་བྷོ་ཊ་ནས་བརྩི་དགོས་ཀྱི་ཡོད་ན་འདྲ། ད་སུ་མ་བརྩིས་པ་ཡིན་ན་ཡང་གང་ལྟར་ལོ་ཙཱ་བ་ནམ་མཁའ་བསྟན་སྐྱོང་གི་བར་དུ་ལ་ཨ་ནི་བོད་བཙན་པོའི་གི་དུས་རབས་ཀྱི་སྐབས་དེ་ལ་ཡིན་པ་ཡིན་ན་ལོ་ཙཱ་བ་51ཅིག་བྱུང་ཡོད་རེད། བོད་ཕྱི་དར་བསྟན་པ་ཕྱི་དར་གྱི་དབང་དུ་བྱས་པ་ཡིན་ན་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གི་བར་དུ་ལ་ཨ་ནི་ལོ་ཙཱ་བ་178ཅིག་བྱུང་བྱས་ནས། ད་དེ་རྣམ་པ་ཚོ་གིས་བཙན་པོའི་དུས་རབས་སྐབས་ལ་མདོ་གཙོ་བོ་དང་བསྟན་པ་ཕྱི་དར་གྱི་སྐབས་ལ་ཨ་ནི་སྔགས་གཙོ་བོ་བྱས་ནས་བསྒྱུར་བྱས་ནས། ད་བཀའ་འགྱུར་གྱི་ད་ལྟ་ང་ཚོས་ཀྱི་མཐོང་བསྡད་ཡག་གི་བཀའ་འགྱུར་དེ་གི་མ་རྩ་གཙོ་བོ་འདྲ་པོ་དེ་སྐབས་དེ་དུས་བཞག་པ་ཅིག་རེད། ད་དེ་གས་དེ་གནས་ཚུལ་སྡོམ་ཆེན་པོ་ཅིག་རེད། ད་ང་ཚོ་དེ་འདྲ་བའི་གི་བཀའ་འགྱུར་དེ་གས་དེ་ད་བོད་སྐད་ནང་ལོགས་ལ་མར་ཡོད་བསྡད་པ་དེ་གས་དེ་ཡང་ཕྱོགས་སྒྲིག་འདྲ་པོ་ཅིག་བྱས་པ་རེད་པ། ཕྱོགས་སྒྲིག་བྱས། དཀར་ཆག་ཙམ་གྱིས་ཕྱོགས་སྒྲིག་བྱས་བཞག་པ་དེ་ནི་གོང་ལ་བཤད་པ་ནང་བཞིན་ཕང་ཐང་མ་དང་ལྡན་དཀར་མ་དང་མཆིམས་ཕུ་མ་དེ་གས་དེ་ཡོད་རེད་དེ། ད་དེ་གས་དེ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལོ་ཙཱ་བ་དེ་དང་དེ་གིས་བསྒྱུར་བཞག་པའི་བསྟན་བཅོས་འདི་དང་འདི་དང་འདི། བཀའ་དང་འདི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 ་འདུག་ཟེར་ཡ་ཅིག་མ་གཏོགས། དེ་ལས་སྤྲོས་ནས་བཀའ་འགྱུར་ཡོངས་སུ་རྫོགས་པ་དེ་ཕྱོགས་སྒྲིག་བྱས་ནས་བྲིས་བཞག་པ་དེ་ནི་མ་རེད་པ། གང་ཡོད་པ་དེ་གི་ཐོ་དེ་མར་ལེན་བཞག་པ་ཙམ་ཅིག་རེད། དཔེར་ན་ཁང་པའི་ནང་ལ་ཅ་ལག་ག་རེ་ཡོད་མེད་ཀྱི་ཐོ་དེ་མར་ལེན་པ་ཙམ་ཅིག་རེད། ཨོ་ཡ། ད་དེ་སི་ད། འོ་དེ་རེད། ད་ང་ཚོས་ད་རིང་འདི་ནས་མར་ལ་ཡང་གཙོ་བོ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ལབ་ཡིན་ན། ད་བཀའ་འགྱུར་བྲིས་མ་དེ་གས་དེ་དང་པོ་དང་པོ་དེ་ལ་པར་མ་ཡོད་མ་རེད། རེད་བ། བོད་ནང་ལོགས་ལ་པར་མ་ཡོད་ཡ་དེ་ཕྱི་པོ་ཕྱི་པོ་རེད། ད་ངས་འདི་གཞུག་གུ་ལ་མཉམ་དུ་ཞུ་གི་ཡིན། རེད་བ། ད་ངས་འདི་ནས་མར་ལ་བཀའ་འགྱུར་དེ་གས་དེ་བྲིས་མ་དང་པར་མ་དེ་གས་དེ་ག་འདྲའི་བྱུང་ཡོད་མེད་ཀྱི་ལོ་རྒྱུས་དཔེ་ད་ཧ་ཅང་གི་ཧྲག་བསྡུས་ཅིག་མར་ཅིག་ཞུ་གི་ཡིན། དང་པོ་དང་པོ་ལ་བྱས་པ་ཡིན་ན་སྣར་ཐང་ལ་རེད། སྣར་ཐང་ལ་ཡ་ཨ་ནི་བཀའ་འགྱུར་ཆ་ཚང་ཅིག་བྲིས་མ་ཅིག་ཕྱོགས་སྒྲིག་ཅིག་གནང་བ་རེད། དེ་གནང་མཁན་དེ་སུ་རེད་ཟེར་ནས་ལབ་པ་ཡིན་ན་བཅོམ་ལྡན་རིག་པའི་རལ་གྲི་རེད། བཅོམ་ལྡན་རིག་པའི་རལ་གྲི་དང་ཁོང་གི་སློབ་མ་དབུས་པ་བློ་གསལ་གཉིས་ཀྱིས་གནང་བ་རེད། ད་དེ་ག་དུས་གནང་བ་རེད་ཟེར་ནས་ལབ་པ་ཡིན་ན་1312ཀྱི་ལོ་ལ། 1312། 1312ཀྱི་ལོ་དེ་ལ་ད་བཀའ་འགྱུར་དང་པོ་དེ་འདྲ་བྲིས་ཡ། བཀའ་འགྱུར་ཚང་མ་ལོ་ཀོ་ལེག་ཤན་ཅིག་རུག་རུག་བཟོས་ཡ་དེ་ད་ཁོང་གིས་བཟོས་གནང་བ་རེད། ད་ཁོང་ལ་ཡང་གཙོ་བོ་དེ་ལ་མཐུན་རྐྱེན་སྦྱར་མཁན་དེ་ཨ་ནི་འཇང་སྒར་དཔའ་ཤོད་ཀྱིས་ད་རྒྱ་ནག་གི་ནང་ལ་ནི་ཤོག་གུ་དང་སྣག་ཚ་དེ་འདྲས་ཨ་ནི་རྒན་ལགས་ལ་ཡང་ཕུལ་བ་ཡིན་ཙང་། ད་རྒན་ལགས་ཐུགས་སྤྲོ་ཐག་ཆོད་བྱས་ད་དེ་བཀའ་འགྱུར་ཆ་ཚང་ཅིག་མར་བཟོས་གནང་བ་རེད། ད་དེ་བྲིས་མ་རེད། ད་དེའི་གཞུག་གུ་དེ་ལ་དེ་སྣར་ཐང་ལ་བཟོས་པ་ཡིན་ཙང་དེའི་གཞུག་གུ་དེ་ལ་སྣར་ཐང་པར་མ་ཟེར་ཡ་དེ་ཡང་དེ་ལ་གཞི་བཞག་པའི་ཐོག་ནས་མར་བཟོས་པ་ཅིག་རེད་བ། དེ་ད་བྲིས་མ་གི་ནང་ལོགས་ནས་ཕལ་ཆེར་དང་ཤོས་ནང་གི་དང་ཤོས་དེ་བཅོམ་ལྡན་རིག་པའི་རལ་གྲི་གི་ད་བཀའ་འགྱུར་སྣར་ཐང་གི་བཀའ་འགྱུར་བྲིས་མ་དེ་ད་ཀོ་ལེག་ཤན་རུག་རུག་བཟོས་བཞག་པ་ཟེར་བ་རེད་བ། ད་ཅིག་བང་རིམ་བྱས་ནས་རུག་རུག་བཟོས་བཞག་པ་ཟེར་དེ་ཟེར་བ་རེད། ད་གཞན་མ་གཏོགས་ཐོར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 ་ཡོད་རྒྱུ་དེ་ད་ངོ་མ་ནས་ཡོད་རེད་བ། ད་རུག་རུག་བཟོས་ནས་ཨོ་ཁེ། སྡེ་ཚན་དེའི་ནང་ལ་འདི་འདི་འདི་བཅུག་སྡེ་ཚན་འདིའི་ནང་ལ་འདི་འདི་བཅུག་ཟེར་ནས་དེང་སང་མ་བཟོས་ན་ཝོ་ལིའུམ་འདྲ་བོ་ཅིག་མར་བཟོས་བཞག་པ་དེ་ད་བཅོམ་ལྡན་རིག་པའི་རལ་གྲི་གི་ཐོག་མར་ཆགས་ཀྱི་ཡོད་རེད། སྣར་ཐང་གི་བཀའ་འགྱུར་དེ་བྲིས་མ་དེ་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་གལ་ཆེ་ཤོས་གཅིག་དེ་ཚལ་པ་བཀའ་འགྱུར་ཟེར་ཡ་དེ་རེད། ཚལ་པ་བཀའ་འགྱུར་ཟེར་ཡ་དེ་1347་གྱི་ལོ་ལ་ཡ་ནི་བཟོས་གནང་བ་རེད། ཚལ་པ་ཀུན་དགའ་རྡོ་རྗེ་གིས་བསྐུལ། ཨ་ནི་སུས་ཀྱིས་བསྒྲིགས་གནང་བ་རེད་ཟེར་ན་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པས་བསྒྲིགས་གནང་བ་རེད། བུ་སྟོན་ཐམས་ཅད་མཁྱེན་པས་ཀྱིས་ག་བ་ལ་བསྒྲིགས་གནང་བ་རེད་ཟེར་ན་ཚལ་གུང་ཐང་ལ་བསྒྲིགས་གནང་བ་རེད་བ། དེ་འདྲ་ཡིན་ཙང་དེ་ལ་ཡ་ཚལ་པ་བཀའ་འགྱུར་ཟེར་ནས་ཞུ་ཡ་དེ་རེད། དེ་ཡང་གཙོ་བོ་དེ་བྲིས་མ་རེད་མ་གཏོགས་པར་མ་མ་རེད། དེ་1347་གྱི་ལོ་ལ་ཡང་བསྒྲིགས་གནང་བ་རེད། ད་དེའི་གཞུག་གུ་དེ་ལ་ཡང་ཞྭ་ལུ་བཀའ་འགྱུར་ཟེར་ཡ་དེ་བསྒྲིགས་གནང་བ་རེད་བ། ཞྭ་ལུ་བཀའ་འགྱུར་དེ་ཡང་དཔེ་གལ་ཆེན་པོ་བྱེད་དུས་ཞྭ་ལུ་སྐུ་ཞང་ཀུན་དགའ་དོན་གྲུབ་ཀྱིས་བསྐུལ། ཡང་བུ་སྟོན་ཐམས་ཅད་མཁྱེན་པས་ཀྱིས་ཨ་ནི་སྔར་གྱི་ཚལ་པ་བཀའ་འགྱུར་དེ་ལ་གཞི་བཅོལ་ནས་ཨ་ནི་ཞུ་དག་ཞིག་དང་གནང་བྱས་ནས་ཨ་ནི་ཞྭ་ལུ་བཀའ་འགྱུར་དེ་བསྒྲིགས་གནང་བ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་ཕྱི་ལོ་1513་གྱི་ལོ་དེ་གའི་དེ་ལ་ཡིན་ན་ཡང་བཀའ་འགྱུར་མཚུར་ཕུ་གསེར་བྲིས་མ་དེ་འདྲས་བྱུང་ཤག་དེ་ནས་1431་གི་ལོ་ལ་ཡིན་པ་ཡིན་ན་བཀའ་འགྱུར་རྒྱལ་རྩེ་ཐེམ་སྤངས་མ་ཟེར་བྱས་ནས། རྒྱལ་རྩེ་སྡེ་སྲིད་རབ་བརྟན་ཀུན་བཟང་གི་སྐབས་ལ་ཨ་ནི་དུ་བཟོས་ཤག་ད་འདི་ཐེམ་སྤངས་མ་བྱས་ནས་དཔེ་རྩ་ཆེ་ཐག་ཆོད་ནས་དཔེ་ཐེམ་པ་བརྒལ་ནས་ཕྱི་ལོགས་ལ་མར་བཀུག་མེད་པ་འདྲ། འོ་དེ་འདྲས་ཀྱི་ནི་བཟོས་ཡོད་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ་ད་པར་མ་དེ་ད་བོད་བརྒྱུད་ཀྱི་ནང་བསྟན་གྱི་ཟེར་དགོས་རེད་བ། བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་ཟེར་དགོས་རེད་བས། ད་ག་རེ་ཟེར་དགོས་རེད། བོད་སྐད་ནང་ལ་ཡོད་པའི་བཀའ་འགྱུར་གྱི་པར་ཐོག་མ་དེ། དེ་སྔོན་ཚང་མ་ལ་བྲིས་མ་རེད་བ། པར་ཐོག་མ་དེ་ག་དུས་བརྒྱབ་པ་རེད་ཟེར་ན་ལབ་ཡིན་ན་ཕྱི་ལོ་1410་ལོ་ལ་བརྒྱབ་པ་རེད། དེ་ག་བ་ལ་བརྒྱབ་པ་རེད་ཟེར་ནས་ལབ་ཡིན་ན་རྒྱ་ནག་ལ་བརྒྱབ་པ་རེད། རྒྱབ་མཁན་དེ་སུ་རེད་ཟེར་ལབ་ཡིན་ན་རྒྱ་ནག་གོང་མ་ཡུང་ལོ་རེད། དེ་འདྲ་ཡིན་པ་ཡིན་ཙང་བཀའ་འགྱུར་དེའི་མིང་ལ་གཡུ་ལོ་བཀའ་འགྱུར་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་ཡིན་ན་དཔེ་ག་རེ་ཟེར་དགོས་རེད། རྩ་ཆེན་པོ་རེད། པར་མ་དང་ཤོས་དེ་རེད། ཨ་ནི་ཞུ་དག་གནང་མཁན་ཡིན་པ་ཡིན་ན་ཀརྨ་པ་དེ་བཞིན་གཤེགས་པས་ཞུ་དག་གནང་འདུག་སེ་བྱས་ནས་གནང་བ་ཡིན་ཙང་ད་དེ་བོད་ཀྱི་བོད་ཡིག་ཐོག་ལ་ཡོད་པའི་བཀའ་འགྱུར་པར་ནང་ལ་འཁོད་པ་དང་པོ་དེ་གཡུ་ལོ་བཀའ་འགྱུར་དེ་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་པེ་ཅིང་ནང་ལོགས་ལ་པར་རྒྱག་བཞག་པ་དབལ་མིའི་བཀའ་འགྱུར་ཟེར་ཡ་དེ་འདྲ་ཡང་བྱུང་ཤག་ཕྱི་ལོ་1549་ལོ་ལ་དེ་འདྲ་བྱུང་ཤག་ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་པཎ་ཆེན་བཀའ་འགྱུར་ཟེར་ནས་རྒྱ་ནག་གོང་མ་མན་ཇུ་གི་གོང་མ་ཁང་ཤིས་ཡོད་པ། ལྟད་མོ་བྱས་ཡོད་པ། ང་ཚོ་ཁང་ཤིས་ཀྱི་བདེ་སྐྱིད་རྒྱལ་པོ་ཟེར་དེ་བོད་པ་གི་བདེ་སྐྱིད་རྒྱལ་པོ་ཞུ་དེ་གི་རྒྱ་ནག་གི་གོང་མ་མན་ཇུ་གི་གོང་མ་ཁང་ཤིས་ཀྱི་སྐབས་དེ་ལ་ཨ་ནི་ཡང་བཀའ་འགྱུར་གཅིག་པར་བརྐོས་གནང་བ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ད་ང་ཚོ་རྒྱ་ནག་གི་མན་ཇུ་གི་གོང་མ་ཡང་ཆན་ལུང་ཟེར་གྱི་བ། ཆན་ལུང་གི་སྐབས་དེ་ལ་ཡིན་པ་ཡིན་ན་ཕྱི་ལོ་1737་གྱི་ལོ་ལ་ཡང་གོང་མ་ཆན་ལུང་གི་སྐབས་ལ་ཡང་ཆན་ལུང་བཀའ་འགྱུར་ཟེར་ཡ་དེ་བཟོས་གནང་བ་རེད། ད་གལ་ཆེ་ཤོས་གཅིག་དེ་ད་འདི་རེད། ད་དེའི་གཞུག་གུ་དེ་ལ་ཕྱི་ལོ་1610་ནས་ཕྱི་ལོ་1621། ད་མཐའ་མ་དེ་བློ་ལ་འཇགས་བཞག་ན་མེད་འགྲོ། 1621་གི་ལོ་ལ་ཨ་ནི་འཇང་བཀའ་འགྱུར་ཟེར་དེ་ལི་ཐང་འཇང་བཀའ་འགྱུར་ཟེར་དེ་ང་ཚོའི་ཨ་ནི་པར་ནང་ལ་ཐོན་པ་རེད། ད་དེ་ཡིན་པ་ཡིན་ན་ང་རང་ཚོའི་ག་རེ་ཟེར་དགོས་རེད། བོད་པ་གཅིག་གིས་བོད་པའི་གི་བཀའ་འགྱུར་པར་ཐོག་མ་བརྐོས་པ་གཅིག་དེ་ད་འཇང་བཀའ་འགྱུར་དེ་ཆགས་ཀྱི་ཡོད་རེད། ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། དེ་འདྲ་བའི་འཇང་བཀའ་འགྱུར་དེ་ཡིན་ན་ཨ་ནི་ཡར་སྐུ་ངལ་དང་སྦྱིན་བདག་ཞུ་མཁན་འདྲ་པོ་ཡིན་པ་ཡིན་ན་འཇང་རྒྱལ་པོ་ཀརྨ་མ་ཕམ་བསོད་ནམས་རབ་བརྟན་རེད། ཨ་ནི་དེ་དུས་སྐབས་ལ་ཞུ་དག་གནང་མཁན་དེ་ཡིན་པ་ཡིན་ན་ནི་ད་དེ་དུས་སྐབས་ལ་འགན་གཙོ་བོ་བཞེས་མཁན་ཟེར་བ་རེད་བ། དེ་གས་དེ་ཡིན་པ་ཡིན་ན་ནི་རྒྱལ་བ་ཀརྨ་པ་ཆགས་ཀྱི་ཡོད་རེད། སྐབས་དེ་དུས་སྐུ་ཕྲེང་དགུ་པ་རེད། ཁ་ཤས་10པ་འདྲ་ཅིག་ལབ་ཤག་དེ་ང་གསལ་པོ་ཅིག་ཆགས་མ་སོང་། འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་དུས་ཚོད་འདྲ་པོ་ཅིག་ཆགས་པ་ཡིན་ན་1608་ལ་དབུ་ཚུགས་བྱས་1621་ལོ་ལ་མཇུག་གྲུབ་བྱས་ནས་ཞུ་དག་ཞིག་ད་རྗེ་ཞྭ་དམར་སྐུ་ཕྲེང་དྲུག་པ་གིས་ཞུ་དག་གནང་བྱས་ནས་འདྲ་བྱུང་ཤག་ད་དེ་ཡིན་པ་ཡིན་ན་འཇང་བཀའ་འགྱུར་ཟེར་དེ་ཆགས་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་ཡང་བོད་པའི་ཨ་ནི་བཀའ་འགྱུར་པར་བརྐོས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་ཡིན་ཙང་འཇང་བཀའ་འགྱུར་དེ་དཔེ་རྩ་ཆེན་པོ་རེད་ཤག་ད་ལྟ་རྒྱལ་བ་ཀརྨ་པ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཨ་དར་ཤ་ཟེར་ཡ་ཅིག་བཀའ་འགྱུར་ཆ་ཚང་ཅིག་ཀློག་ས་ཡོད་མཁན་མཉེན་ཆས་ཅིག་བ། འོ་དེ་ནང་ལོགས་ལ་གཟིགས་པ་ཡིན་ན་འཇང་བཀའ་འགྱུར་དང་ལྷ་ས་བཀའ་འགྱུར་དང་སྡེ་དགེ་བཀའ་འགྱུར་དེ་ཚོ་ཆ་ཚང་གཟིགས་ཡ་འདུག་བ། འོ་དེ་རེད། ད་གངས་ཅན་འཇང་བཀའ་འགྱུར་དེ་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་བཀའ་འགྱུར་རིན་པོ་ཆེ་འཛམ་གླིང་ཨེ་ཤ་ཟེར་ཡ་དེ་འདྲ་བྱུང་ཤག་ཨ་ནི་ལྷོ་རྫོང་བཀའ་འགྱུར་ཟེར་མཁན་དེ་འདྲ་བྱུང་ཤག་རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ། ད་ག་ནང་བཞིན་གྱི་བཀའ་འགྱུར་སྲིད་ཞིའི་མཛེས་རྒྱན་ཟེར་ཡ་དེ་འདྲ་ཡང་བྱུང་ཤག་ད་ག་ནང་བཞིན་གྱི་ད་དེའི་གཞུག་གུ་དེ་ལ་གལ་ཆེ་ཤོས་གཅིག་དེ། ད་བཀའ་འགྱུར་སྣར་ཐང་བཀའ་འགྱུར་ནས་བཟུང་སྟེ་གི་ལྷ་ས་བཀའ་འགྱུར་གྱི་བར་དུ་ལ་བཀའ་འགྱུར་རབ་དང་རིམ་པ་མང་པོ་བྱུང་ཡོད་པའི་ནང་ལོགས་ནས། ཡི་གེ་ཅི་ཡང་ནོར་མེད་པ་ད་ཡོང་གི་ཁོ་རང་མ་རེད་བ། ཕལ་ཆེར་འཛམ་གླིང་ནང་ལ་ཡོད་དེ་འདྲའི་ཅི་ཡང་ཡོད་ཀྱི་མ་རེད་དེབ། ཡིན་ན་ཡང་ཡི་གེ་ནོར་ཡ་ཉུང་ཤོས་ཅིག་ཟེར་ན་ཡང་འདྲ་འདུག་ཡང་མེད་ན་དག་ཤོས་ཅིག་རེད་བ། དེ་ལས་དག་པ་མེད་པ་ཅིག་ག་རེ་བརྩི་གི་ཡོད་རེད་ཟེར་ན་སྡེ་དགེ་བཀའ་འགྱུར་དེ་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྡེ་དགེ་བཀའ་འགྱུར་དེ་དཔེ་རྩ་ཆེན་པོ་རེད། ཁོ་ཐོན་གསར་རྙིང་གི་སྐད་ཆ་མ་རེད། ཁོ་དག་ཤོས་ཡིན་པའི་ཆ་ནས། ད་དག་ཤོས་དེ་ཁུངས་དག་ཤོས་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་སྡེ་དགེ་བཀའ་འགྱུར་དེ་ཆགས་ཀྱི་ཡོད་རེད། སྡེ་དགེ་བཀའ་འགྱུར་དེ་ཡིན་པ་ཡིན་ན་ནི། ཨ་ནི། ཆོས་རྒྱལ་སྡེ་དགེ་གི་ཆོས་རྒྱལ་42པ་མིན་འགྲོ། 42པ་ཆོས་རྒྱལ་བསྟན་པ་ཚེ་རིང་རེད་བ། ཆོས་རྒྱལ་42པ་བསྟན་པ་ཚེ་རིང་གིས་སྦྱིན་བདག་གནང་བྱས་ནས། ད་དེ་གཙོ་བོ་དེ་འགན་བཞེས་མཁན་དེ། ཨ་ནི་སི་ཏུ་པཎ་ཆེན་གྱིས་འགན་བཞེས་བྱས་ནས་ཕྱི་ལོ་1729ནས་ཕྱི་ལོ་1733བར་དུ་བསྒྲིགས་བྱས་ནས་ད་གངས་ཅན་སྡེ་དགེ་བཀའ་འགྱུར་ཟེར་མཁན་དེ་ཆགས། ད་དེ་མཁས་པ་མང་པོ་ཅིག་ཞུ་དག་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བཏང་བྱས་ནས་དཔེ་ཞུ་དག་དཔེ་མཐའ་འཁྱོལ་བ་ཅིག་བཏང་བ་ཡིན་པ་ཡིན་ཙང་ད་འདི་ནང་ལོགས་ལ་ནོར་བ་ཅི་ཡང་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད་དེ། གང་ལྟར་ནོར་ཡ་ཉུང་ཤོས་དག་ཤོས་ཅིག་ལ་ཡང་སྡེ་དགེ་བཀའ་འགྱུར་བརྩི་ཡ་དེ། ད་དེ་འདྲ་བའི་སྡེ་དགེ་བཀའ་འགྱུར་དེ་ད་ཆོས་རྒྱལ་བསྟན་པ་ཚེ་རིང་གི་སྐུ་དུས་སུ་ལ་བཞེངས་པ་ཅིག་འདུག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཕྱི་ལོ་1941གི་ལོ་ལ་ཆབ་མདོ་བཀའ་འགྱུར་དེ་བྱུང་བ་རེད། ད་ག་ནང་བཞིན་གྱི་ཕྱི་ལོ་1721ནས་ཕྱི་ལོ་1731བར་དུ་དེ་ལ་ཨ་མདོ་ཅོ་ནེ་གི་ས་སྐྱོང་དམར་སྲུང་དགོན་པའི་གི་ཅོ་ནེ་བཀའ་འགྱུར་ཟེར་ཡ་དེ་བྱུང་བ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་རྭ་རྒྱ་བཀའ་འགྱུར་ཟེར་མཁན་དེ་འདྲ་བྱུང་ཤག་དེ་ནས་དབུ་དགའ་བཀའ་འགྱུར་ཟེར་མཁན་དེ་འདྲ་གི་སོག་ཡུལ་ལ་ཡ་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པའི་སྐབས་ལ་ཡིན་ན་མིན་ན་ཕྱི་ལོ་1908གི་ལོ་ལ་ཡ་སོག་ཡུལ་ལ་ཡ་དབུ་དགའ་བཀའ་འགྱུར་ཟེར་མཁན་དེ་འདྲ་ཡ་བྱུང་ཤག་ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ། ལྷ་ས་གི་ཞོལ་བཀའ་འགྱུར། ལྷ་ས་བཀའ་འགྱུར། འོ་དེར་ལྷ་ས་པར་མ་དེ། ལྷ་ས་པར་མ་དེ་ཡིན་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པའི་སྐབས་ལ་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཆ་ཚང་ཅིག་དེ་དུས་ཚར་ཡོད་མ་རེད་དེ། གང་ལྟར་ཕྱི་ལོ་1934ལོ་ལ་ཆ་ཡོངས་སུ་རྫོགས་པ་དེ་ཚང་བྱས་ནས་དེ་དུས་སྐབས་ལ་ཞུ་དག་གནང་མཁན་ཞིག་ད་ཨ་ནི་སྟག་བྲག་རིན་པོ་ཆེ་ལ་སོགས་པ་ཁོང་རྣམ་པ་ཚོས་གནང་བྱས་ནས་ད་དེ་གས་དེ་ཕྱི་ལོ་1934ལོ་ལ་ཚར་བྱས་ནས་ཞེ་དྲག་གི་རྩ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་དེ་གིས་མཚོན་པའི་འབྲུག་པ་བཀའ་འགྱུར་དང་ད་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་གས་དེ་མདོར་བསྡུས་ཙམ་ཅིག་བྱས། ད་དེ་འདྲ་བའི་གི་བཀའ་འགྱུར་ནང་ལོགས་ནས་ཁ་སང་ཉེ་ཆར་ང་ཚོ་སངས་རྒྱས་མཉན་པ་རིན་པོ་ཆེའི་སྐུ་མདུན་ནས་བཀའ་འགྱུར་གྱི་ལུང་ཞུ་ཡ་དེ་གཙོ་བོ་དེ་ལྷ་ས་བཀའ་འགྱུར་ལ་གཞི་བཞག་པའི་ཐོག་ནས་ང་ཚོ་ལ་གནང་བ་རེད། དེ་འདྲ་བའི་ལྷ་ས་གི་བཀའ་འགྱུར་དེ་ལ་པོད་ད། གོང་ལ་ཞུས་པ་ནང་བཞིན་པར་མ་སོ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 ་དེ་ལ་གཅིག་ནང་ལ་ཡོད་པ་གཅིག་ནང་ལ་མེད་པ་དང་། གཅིག་ནང་ལོགས་ལ་ཤོག་གུ་མང་པོ་ཡོད་པ་གཅིག་ནང་ལ་ཤོག་གུ་ཉུང་ཉུང་ཡོད་པ། གཅིག་ནང་ལ་མི་གསལ་བ་གཅིག་ནང་ལ་གསལ་བ། དེ་འདྲའི་མང་པོ་ཞེ་ཅིག་ཡོད་བསྡད་པ་རེད། དེ་འདྲ་ཡོད་པ་ཡིན་ཙང་པོ་ཏི་གི་གྲངས་མང་ཉུང་དེ་ཡང་འདྲ་གི་ཡོད་མ་རེད། ཡིན་ན་ཡང་ད་ལྟ་ལྷ་ས་བཀའ་འགྱུར་དེ་ལ་ཡིན་པ་ཡིན་ན། པོ་ཏི་རྩ་བའི་99། དཀར་ཆག་བསྣན་པའི་100། འོ་དེ་ཆགས་ཀྱི་ཡོད་པ་ཡིན་དུས་ད་99དེ་ག་འདྲས་བྱས་ནས་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། འདུལ་བ་ལ་ཡང་ད་སྡེ་ཚན་ལ་ཡང་བགོ་བཤའ་རྒྱག་སྟངས་འདྲ་གི་མ་རེད། འདུལ་བ། ཤེར་ཕྱིན། དཀོན་བརྩེགས། ཕལ་ཆེན་ཟེར་ནས། ལྷ་ས་བཀའ་འགྱུར་གཞི་བཞག་བྱས་ནས་མར་ལབ་པ་ཡིན་ན། འདུལ་བ། དང་པོ་སྡེ་ཚན་བགོ་བཤའ་རྒྱག་ཡོང་དུས་འདུལ་བ། ཨ་ནི་ཤེར་ཕྱིན། དེ་ནས་དཀོན་བརྩེགས། དེ་ནས་ཕལ་ཆེན། དེ་ནས་མདོ་མང་། དེ་ནས་མྱང་འདས། དེ་ནས་རྒྱུད་སྡེ། འདུག་སེ་བྱས་ནས་བགོ་བཤའ་རྒྱག་ཡོད་རེད། དེ་འདྲའི་བགོ་བཤའ་རྒྱག་ཡོད་པའི་ནང་ལོགས་ནས། འདུལ་བ་གི་ནང་ལོགས་ལ་ཡང་པོ་ཏི་13ཏག་ཏག་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཤེར་ཕྱིན་དེ་ལ་ཡིན་པ་ཡིན་ན་པོ་ཏི་21ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་དཀོན་མཆོག་བརྩེགས་པ་དེ་ལ་ཡང་པོ་ཏི་དྲུག་ཡོད་རེད། ཕལ་ཆེན་ལ་དྲུག་ཡོད་རེད། མདོ་མང་ལ་པོད་30ཡོད་རེད། མྱང་འདས་ལ་གཉིས་ཡོད་རེད། ཨ་ནི་རྒྱུད་སྡེ་ལ་21བྱས་ནས་99དེ་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། ད་དེ་གས་དེ་ཧྲག་བསྡུས་ཅིག་ཡིན་པའི་སྐད་ཆ་རེད། གང་ལྟར། ད་དེ་གས་ཀྱི་ཐོག་ནས་ཧ་ཅིག་གོ་ཡོང་ན་བཀའ་འགྱུར་ཟེར་མཁན་དེ་ག་འདྲས་བྱས་ནས་བྱུང་ཤག་དེ་ནས་བཀའ་འགྱུར་དེ་གས་དེ་པར་མ་དེ་གས་དེ་ག་འདྲས་བྱས་ནས་བྱུང་ཤག་ལྷ་ས་བཀའ་འགྱུར་ལ་ག་ཚོད་ཙམ་ཡོད་མེད་དེ་དེ་རིང་ངས་རོབ་ཙམ་ཞུས་པ་ཡིན། ང་ཚོས་ད་དུང་དུས་ཚོད་ཅིག་འདང་གི་མི་འདུག་དུས་ཚོད་མེད་པ་ཡིན་ན་ནི་ཁ་ཐུག་ལོག་ལ་ནི་གལ་དགོས་ཀྱི་མེད་མ་གཏོགས། ལོ་ཙཱ་བ་ག་རེ་ག་རེ་དེ་དུས་སྐབས་ལ་ད་གིན་ངས་གོང་ལ་ཡར་ཞུས་ཡིན་པ། དཔེར་ན་བོད་བཙན་པོའི་གི་དུས་རབས་ཀྱི་སྐབས་དེ་ལ་ཡིན་པ་ཡིན་ན་ཨ་ནི་ལོ་ཙཱ་བ་51བྱུང་ཡོད་པ་དང་། ཨ་ནི་བོད་བསྟན་པ་ཕྱི་དར་གྱི་སྐབས་དེ་ལ་ཡིན་པ་ཡིན་ན་ལོ་ཙཱ་བ་ཨ་ནི་178ཙམ་དེ་བྱུང་ཡོད་རེད་ཟེར་ནས་ཞུ་ཡ་དེ། དེ་གའི་ནང་ལོགས་ནས་གཙོ་བོ་བཙན་པོའི་དུས་རབས་སྐབས་ལ་མདོ་གཙོ་བོ་གྱུར་བ། བསྟན་པ་ཕྱི་དར་གྱི་སྐབས་ལ་སྔགས་གཙོ་བོ་གྱུར་བ། དེ་འདྲས་ཀྱི་སྡོམ་འདྲ་ཅིག་མ་གཏོགས་ཞིབ་ཚགས་པོ་ཅིག་ང་རང་ཤེས་ཀྱི་མེད། སྤྱིར་བཏང་ང་རང་ལོ་རྒྱུས་སྨྲ་བའི་གི་ཐོག་ནས་འགྲོ་གི་མེད་པ་ཡིན་ཙང་། ཨ་ནི་ཞིབ་ཚགས་པོ་ཅིག་ཤེས་ཀྱི་མེད། ཡིན་ན་ཡང་སྒྲོམ་གཞི་འདི་འདྲས་ཅིག་ཤེས་པ་ཡིན་ན་ཡང་ཅིག་རྗེས་ལ་ཞིབ་ཚགས་པོ་བྱས་ནས་ལྟ་དགོས་ཡོད་ན་ཕལ་ཆེར་ཁ་ཕྱོགས་ཅིག་ད་རྙེད་ཀྱི་རེད་བསམ་གྱི་འདུག་དེ་ཙམ་ཡིན། ཐེངས་རྗེས་མའི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་སངས་རྒྱས་མཉན་པ་རིན་པོ་ཆེ་སྐུ་མདུན་ནས་བཀའ་འགྱུར་ལུང་ཞུ་བའི་སྐབས་དེ་ལ་དམིགས་བསལ་གྱི་ད་ཁྱད་ཆོས་ཅིག་ག་རེ་ཡོད་རེད། ཨ་ནི་ཞུས་པ་ཡིན་ན་ད་སྤྱིར་བཏང་གི་བློ་བཟང་པོ་ཡོད་པ་དེ་ད་བཤད་མི་དགོས་པ། ཅིག་གྲུབ་པའི་དབང་ཕྱུག་ཡིན་པ་བཤད་མི་དགོས་པ་བྱས་ནས། སྡེ་ཚན་རེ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 ་ཚར་ཡོང་དུས་ཙམ་པ་ལ་དཔེར་ན་འདུལ་བ་གི་ནང་ལོགས་ལ་སྡོམ། ཤེར་ཕྱིན་གྱི་ནང་ལོགས་ལ་སྡོམ། ཅིག་ག་རེ་ཟེར་དགོས་རེད། ཕལ་ཆེན་གྱི་ནང་ལོགས་ལ་སྡོམ། དཀོན་བརྩེགས་ཀྱི་ནང་ལོགས་ལ་སྡོམ་དེ་འདྲ་ཅིག་ཡོད་རེད་ཟེར་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཤོ་ལོ་ཀ་ཁ་ཤས་ཅིག་གི་ནང་ལོགས་ལ་ཆ་ཚང་སྙིང་དོན་ཚང་བསྡད་པ་དེ་འདྲའི་བཀའ་མང་པོ་གནང་སོང་བ། དེ་གས་དེ་ངས་ཆ་ཚང་ཅིག་ཁྱེད་རྣམ་པ་ཚོ་ལ་ཞུས། ཨ་ནི་པོ་ཏི་རེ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 ་ནང་ལ་ག་རེ་ག་རེ་ཡོད་མེད། གྲངས་ཀ་ག་རེ་ཡོད་མེད། དེ་གས་དེ་ངས་ཁྱེད་རྣམ་པ་ཚོ་ལ་ང་རས་གང་ཤེས་ཤེས་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་།